ད་རེས་ཉེ་ཆར་ཧོང་ཀོང་གཞུང་གིས་མི་མང་ཚོ་ལ་གདོང་འབག་གོན་མི་ཆོག་པའི་དམ་དྲག་བྱས་པ་འདི་ཡིས་མི་མང་གི་ངོ་རྒོལ་ལས་འགུལ་དེ་ཞོད་འཇགས་གཏོང་རྒྱུའི་ཚབ་ལ་ངར་ཤུགས་ཇེ་ཆེར་འགྲོ་རྐྱེན་ཞིག་ཆགས་ཡོད་པ་རེད། ཧོང་ཀོང་གི་ངོ་རྒོལ་བ་འདི་ཡིས་གསུངས་གསལ། We do the mask because we want to keep our identity. ང་ཚོས་གདོང་འབག་གོན་རྒྱུ་འདི་ནི་རང་ཉིད་ངོ་རྟགས་མ་ཆོད་པའི་ཆེད་དུ་ཡིན། ང་ཚོའི་ཐོག་ལ་མེ་མདའ་བརྒྱབ་པ་དང་རང་གི་ལས་ཀ་ཤོར་བ་དང་ཉེན་རྟོག་པས་ང་ཚོར་རྡུང་རྡེག་བྱས་ཀྱང་ཁོང་ཚོས་ང་ཚོའི་ནུས་ཤུགས་དེ་ཤེས་པ་དགོས་ཀྱི་རེད། ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་ངོ་རྒོལ་ལས་འགུལ་དེ་ཟླ་བ་4་ཙམ་སོང་བའི་སྐབས་འདིར་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་པ་ཁེ་རི་ལམ་གྱིས་ཧོང་ཀོང་གིས་དཀའ་རྙོག་དེ་ནང་ཁོངས་སུ་ཐག་གཅོད་ཡོང་ཐབས་བྱེད་དགོས་ཀྱང་པེ་ཅིན་སྲིད་གཞུང་ནས་རོགས་རམ་ལེན་སྲིད་ཀྱི་རེད་ཅེས་ཀྱང་བརྗོད་ཡོད་པ་རེད། If the situation becomes so bad, གལ་སྲིད་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་སོང་བ་ཡིན་ན་ཧོང་ཀོང་གི་བདེ་དོན་ཆེད་དུ་ང་ཚོས་ཐབས་ལམ་གྱི་གདམ་ག་གང་ཡང་ལག་ལེན་བྱེད་སྲིད་ཀྱི་རེད། དེ་སྔ་དབྱིན་ཇིའི་མི་སེར་སྤེལ་ཡུལ་དབང་སྒྱུར་འོག་ལ་རྒྱུན་རིང་གནས་པའི་ཧོང་ཀོང་མངའ་ཁུལ་འདིའི་ནང་ལ་གནས་སྟངས་དེ་ད་ལྟ་རྙོག་ཟིང་ཆེ་བཞིན་པའི་སྐབས་འདིར། ཧོང་ཀོང་གི་ཞི་བའི་སྤྱི་འབངས་ཐོབ་ཐང་མདུན་སྐྱོད་ཚོགས་པའི་ལས་འགུལ་བ་སྐུ་ཞབས་ཨེ་རིག་ལའེ་གིས། གལ་སྲིད་རྒྱ་ནག་པེ་ཅིན་སྲིད་གཞུང་གིས་ཐེ་གཏོགས་བྱས་པ་ཡིན་ན་གནས་སྟངས་ད་དུང་ཡང་ཇེ་སྡུག་ཏུ་འགྲོ་རྐྱེན་ཞིག་ཏུ་འགྱུར་སྲིད་པ་རེད་ཅེས་གསུངས་ཡོད་པ་རེད། If Beijing send troops to Hong Kong, གལ་སྲིད་རྒྱ་ནག་གིས་ཧོང་ཀོང་གི་ནང་ལ་དཔུང་དམག་བཏང་པ་ཡིན་ན། འཛམ་གླིང་ཡོངས་ཀྱི་མིག་ལམ་དུ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་དེ་རྩ་མེད་ཆགས་པའི་མཚོན་རྟགས་གསལ་པོ་ཞིག་ཆགས་ཀྱི་རེད། དེའི་རྗེས་སུ་གནམ་བདེ་སྒོ་མོའི་ཐོག་ལ་དྲག་གནོན་གྱི་གནས་ཚུལ་དེ་འདྲ་ཞིག་ཏུ་འགྱུར་སྲིད་པ་ལས་དེ་མིན་གནས་ཚུལ་ཇི་ཡོང་སུ་ཞིག་གིས་ཀྱང་སྔོན་དཔག་དང་འགན་ལེན་བྱེད་ཐུབ་ཀྱི་མ་རེད། འདི་ག་རླུང་འཕྲིན་ཁང་གིས་རྒྱ་ནག་པེ་ཅིན་སྲིད་གཞུང་ལ་ཕྱོགས་ཞེན་ཅན་གྱི་ཧོང་ཀོང་གི་གྲོས་ཚོགས་འཐུས་མི་ཚོ་ལ་བཅར་འདྲི་བྱེད་རྒྱུར་རེ་སྐུལ་བྱས་ཀྱང་སུ་ཞིག་གིས་བརྡ་ལན་བྱེད་ཀྱི་མེད་པ་རེད། དེའི་བར་ན་ཧོང་ཀོང་གི་དམངས་གཙོ་དོན་གཉེར་ཅན་གྱི་གྲོས་ཚོགས་འཐུས་མི་ཅལ་སི་མོག་གིས་ཧོང་ཀོང་གཞུང་གི་དཀའ་རྙོག་ལ་གདོང་ལེན་བྱེད་ཕྱོགས་འདི་ཡིས་མི་མང་ཚོ་ལ་ཁོང་ཁྲོ་ཇེ་ཆེར་སློང་རྐྱེན་དང་དྲག་ཟིང་གི་རྒྱུ་རྐྱེན་ཞིག་ཏུ་འགྲོ་བཞིན་པའི་སྐྱོན་བརྗོད་གནང་ཡོད་པ་རེད། གྲོས་ཚོགས་འཐུས་མི་ཅལ་སི་མོག་གིས་བརྗོད་དོན། My worry is that the government isn't really just trying to solve the problem. ངའི་སེམས་ཁྲལ་གཙོ་བོ་དེ་ནི་ཧོང་ཀོང་གཞུང་གིས་དཀའ་རྙོག་སེལ་ཐབས་བྱེད་ཀྱི་མེད་པ་དེ་རེད། གཞུང་གིས་མི་མང་གི་ཁྲོད་དུ་འགལ་ཟླ་ཇེ་ཆེར་དང་མང་ཚོགས་ལ་དཀའ་ངལ་མང་དུ་གཏོང་གི་འདུག་ཧོང་ཀོང་གི་ནང་ལ་མི་མང་གིས་ད་བར་ཟླ་བ་མང་པོ་བསྟུད་མར་ངོ་རྒོལ་བྱེད་བཞིན་པའི་དུས་འདིར་མི་མང་ཚོས། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་སྲིད་བྱུས་འདི་དུས་ཡུན་རྫོགས་པའི་རྗེས་སུ་ཕྱི་ལོ་2147་གྱི་ནང་ལ་ཧོང་ཀོང་གི་རྩ་དོན་འདི་ཁ་ཕྱོགས་ག་འདྲ་ཞིག་ཏུ་འགྱུར་མིན་གྱི་ཐད་ལ་ཚང་མས་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། ཧོང་ཀོང་གི་སྤྱི་ཁྱབ་ཁྲིམས་ལུགས་སློབ་སྟོན་པ་ཟུར་པ་ཌེ་ནེལ་ཧྥུང་གིས་དགོངས་ཚུལ་བརྗོད་གསལ། One major solution, I think, is to དཀའ་རྙོག་སེལ་རྒྱུའི་ཐབས་ལམ་གཅིག་ནི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཐབས་ཇུས་འདིའི་སྐོར་ལ་ད་ལྟ་གླེང་སློང་བྱེད་རྒྱུའི་དུས་ཚོད་མང་པོ་ཡོད་ཙང་། ཕྱི་ལོ་2147་གྱི་རྗེས་སུ་ཐབས་ཇུས་འདི་ལ་འགྱུར་བ་ག་འདྲ་ཡོང་དང་ལེགས་བཅོས་གཏོང་རྒྱུར་རྩ་ཁྲིམས་བསྐྱར་བཅོས་ཀྱི་སྐོར་ལ་གྲོས་གླེང་ཚོགས་འདུ་ཞིག་སྐོང་ཚོགས་བྱེད་རྒྱུ་དེ་རེད། དེའི་བར་ན་ཧོང་ཀོང་གི་དམངས་གཙོ་དོན་གཉེར་མི་མང་ངོ་རྒོལ་བ་ཚོས་ཁོང་ཚོར་དམངས་གཙོའི་ཐོབ་ཐང་ཆ་ཚང་འགན་སྲུང་དང་བདེ་འཇགས་ཉེན་རྟོག་པའི་བྱས་ཉེས་ཀྱི་ཐོག་ལ་དྲི་ཞིབ་ཐེ་བའི་དགོས་འདུན་ཁག་ལྔ་བཏོན་ཏེ། དེ་དག་གཞུང་གིས་ལག་ལེན་དོན་འཁྱོལ་མ་བྱས་བར་དུ་ངོ་རྒོལ་མུ་མཐུད་བྱེད་རྒྱུའི་བགྲོད་ལམ་ཞིག་གི་ཐོག་ལ་མདུན་སྐྱོད་བྱེད་བཞིན་པ་རེད།